མི་ནི་སོ་ཊ་གསེར་ཡིག་ནང་པའི་རིག་གཞུང་ལྟེ་གནས་ཁང་གི་དྲ་བརྙན་གསན་གཟིགས་གནང་མཁན་ཚང་མ་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡོད། དེ་རིང་འདི་ལ་ཕེབས་པའི་གི་སྐུ་མགྲོན་ཨ་ནེ་རྒན་ངག་གི་དབང་ཕྱུག་ད་ཕལ་ཆེར་ཧ་མ་གོ་མཁན་ཕལ་ཆེར་ཞེ་དྲག་ཡོད་ཀྱི་མ་རེད། ཨ་ནེ་ངོ་སྤྲོད་ཞེ་དྲག་དགོས་མ་རེད། ད་ཁོང་བོད་ལ་འཁྲུངས་རྗེས་ཨ་ནེ་རྒྱ་གར་ལ་ཕེབས། ཨ་ནེ་སེ་ར་བྱེས་གྲྭ་ཚང་དགེ་བཤེས་ལྷ་རམས་པ། དེ་ནས་ཨ་ནེ་སྔགས་རྒྱུད་ཐོག་ལ་ཐོན། དེ་ནས་ཀྱི་ཕྱག་ལས་མང་པོ་ཅིག་ད་རྒྱ་གར་ནང་ལོགས་རེད། ཕྱི་ལོགས་ཨ་རི་རེད། ག་ས་ག་ལ་མང་པོ་ཅིག་སློབ་ཁྲིད་གནང་ནས་དེ་འདྲས་ཀྱི་མང་པོ་ཕེབས་ཚར་ཆོག་དེ་འདྲས་ཀྱི་རེད། ཨ་ནེ་རྒན་ལགས་དེ་རིང་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་བ་དང་། ད་དེ་རིང་དྲི་བ་འདི་འདྲས་ཀྱི་ཡིན་གི། ངེད་ཚོ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཟེར་བ་འདྲ་བོ་འདྲ་དང་། ད་སྨོན་སེམས་ཆོ་གས་བཟུང་བ་ཟེར་བ་འདྲ་བོ་འདྲ་དང་། ཨ་ནི་བྱང་སེམས་ཀྱི་སྡོམ་པ་ལེན་པ་ཟེར་ཡ་འདྲ་བོ་འདྲ་དང་། ད་སྐྱབས་འགྲོ་གི་སྡོམ་པ་ལེན་ཡ་ཟེར་ཡ་འདྲ་བོ་ད་མང་པོ་ཅིག་ཡོང་བསྡད་འདུག་ད་ཏོག་ཙམ་ཏོག་ཙམ་མ་འདྲ་མ་འདྲ་མ་འདྲ་འདྲ་བོ་ཅིག་དེ་བྱེད་དུས་ཐོག་མར་དེ་ལ་ཨ་ནི་སྐྱབས་འགྲོ་གི་སྡོམ་པ་ལེན་ཟེར་བ་འདྲ་བོ་དེ་ཅིག་ངེད་ཚོ་བོད་པ་དེ་ཚོ་ག་འདྲ་ཆགས་ཡོད་རེད། ད་ཅིག་ཕྱི་རྒྱལ་དེ་ཚོ་སྡོམ་པ་མ་ལེན་ན་ནང་པ་མི་ཆགས་པའི་བཟོ་འདྲ་བོ། ངེད་ཚོ་སྐྱེས་ནས་བཟུང་སྟེ་ནང་པ་ཆགས་བསྡད་པའི་བཟོ་འདྲ་བོ། དེའི་སྐོར་ལ་ག་འདྲ་འདྲ་བོ་ཅིག་རེད། རེད་རེད། ད་དེ་ང་ཚོ་གཞུང་ཆེན་པོ་ནང་བཟོ་ན་ད་འདུལ་བ་དེ་ཚོ་ནང་ལོགས་ལ་འདུལ་མཛོད་ནང་ལོགས་བལྟས་དེ་ག་ལ། ཉི་འོག་པ་ཟེར་ནས་རྒྱ་གར་གི་ད་ལྟ་ཀ་ཤི་མི་རི་ཕྱོགས་ཟེར་ན་འདྲ་ཁ་ཆེ་བྱེ་བྲག་སྨྲ་བ་དེ་ཚོ་དེ་ལུགས་སྲོལ་དེ་ང་ཚོ་བོད་ལ་དར་བ་ཞིག་ཐོག་སོང་ན། ལགས་སོ། དེ་གི་ལུགས་དེ་ལ་སྐྱབས་འགྲོ་གི་དེ་ནས་དགེ་བསྙེན་ཟེར་སྐྱབས་འགྲོའི་སྡོམ་པ་ན་ཟེར་གྱི་མེད་རེད་བ། ལགས་སོ། དེ་ནས་ཉི་འོག་པ་ཟེར་རྒྱ་གར་ཡུལ་གཞན་པ་དེ་ཚོ་ལ་ཡུལ་དབུས་དེ་ཚོ་ལ་སྐྱབས་འགྲོའི་སྡོམ་པ་ཟེར་ད་སྐྱབས་འགྲོའི་དགེ་བསྙེན་ཟེར། སྐྱབས་འགྲོའི་དགེ་བསྙེན་ཟེར་གྱི་ཅིག་ད་དེ་འདྲ། ལགས་སོ་ལགས་སོ། དེ་ཙང་རྒྱ་གར་ཡུལ་དབུས་ལ་ད་དེ་མཐོང་ཚད་བླ་མ་ཁོང་ཚོ་གི་མིང་འགྲོ་ག་རེ་ཡོད་མི་ཤེས། དེ་འདྲ་བ་རྒྱ་ནག་ལུགས་དང་དེ་ཚོ་དེ་སྐྱབས་འགྲོ་གི་སྡོམ་པ་ཟེར་ནས་ལབ་འདུག་ཁོང་ཚོ། ལགས་སོ། དེ་ཙང་ཡུལ་དབུས་ལ་ཕེབས་ཡིན་ཙང་ཡུལ་དབུས་ཀྱི་ལུགས་སྲོལ་འདྲ་ཅིག་ལ་ཁྱིམ་པ་དེ་ཚོ་ལ་སྐྱབས་འགྲོ་དགེ་བསྙེན་ཟེར་ན་འདྲ་སྐྱབས་འགྲོའི་སྡོམ་པ་འདྲ་ཅིག་གནང་སྲོལ་འདྲ་ཅིག་ཡོད་ས་རེད། ལགས་སོ་ལགས་སོ། ད་དེ་ལུགས་སྲོལ་རེད་ད། ད་ཡིན་ནའང་དཔེ་ཆ་ཁོ་རང་ནང་ལོགས་ལ་སངས་རྒྱས་ད་སངས་རྒྱས་ནས་རིང་པོ་མ་ཐོགས་པ་དེ་ཟླ་བ་1-2་ཡིན་ཞིག་སྐུ་དེ་ལ་ཁྱིམ་པ་ཁ་ཤས་ཤིག་ཐུག་རེད། ཁོང་ཚོ་གི་ད་དེ་འདི་ནས་བཟུང་སྟེ་དེ་ནས་ཁྱོད་གི་དེ་ནས་སྐྱབས་འོག་ཏུ་ཁྱོད་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ནས་ཆོ་ག་དེ་ཡང་འདས་བྱུང་འདུག་ཆོ་ག་ཟེར་ན་ད་ཁོ་རང་ལགས་སོ། ནང་བཞིན་ང་ཚོ་ཆོ་ག་བཟོ་ལྟ་ནང་བཞིན་ཡང་འདས་རེད། ད་དེ་སངས་རྒྱས་ལ་སྐྱབས་སུ་མཆི་ལ་སྐྱབས་མ་འོངས་པ་འབྱུང་བར་འགྱུར་བའི་དགེ་འདུན་ལ་སྐྱབས་སུ་མཆི་བསྡད་འདྲ་བོ་དང་ཡང་ཁ་ཤས་དགེ་འདུན་སླེབས་ཚར་རེད་དེ། སངས་རྒྱས་ཀྱི་སློབ་མ་དགྲ་བཅོམ་པ་500་ལ་སོགས་པ་སླེབས་ཚར་དེ་ག་ལ་ཡང་ཁ་ཁ་རེད་བ། ལྔ་སྡེ་ལ་སོགས་པ་སླེབས་ཚར་རེད། ཨོ་དེ་ནས་ན་བཟོ་ནས་མ་གཏོགས་ཅིག་གིས་ནང་བཞིན་ང་ཚོ་གི་ཆོ་ག་གི་མ་ནོ་མ་ཡི་མི་ནས་ཡར་རྒྱས་དུས་ལོ་དེ་ནས་ཅིག་ཐེག་དམན་གྱི་མདོ་དེ་ཚོ་ནི་མེད་ད། ལགས་སོ་ལགས་སོ་ལགས་སོ། ད་ཡིན་ན་ཡང་བོད་ལ་ག་རེ་ཟེར་ན་ཨ་ནི་ཐེག་ཆེན་གྱི་ལུགས་ལ་སྐྱབས་འགྲོ་གི་སྡོམ་པ་ཟེར་གྱི་མེད་འགྲོ་སོ་སོ་ཅིག་རེད་བ། ཡོད་ས་རེད་བ་སོ་སོ་ཅིག་ལགས་སོ། བོད་ཀྱི་ལུགས་སྲོལ་ལ་ད་ཁ་ཤས་ཁ་ཤས་སྐད་ཡོད་གོ། པཎ་ཆེན་ཤཱཀྱ་མཆོག་ལྡན་འདྲ་བོ་དང་ཀུན་མཁྱེན་གོ་རམས་པ་འདྲ་བོ། དེ་ནས་འབྲུག་པ་པད་དཀར་འདྲ་བོ་དང་གོང་ས་ལྔ་པ། དེ་ནས་ད་རྙིང་མ་གི་རིན་ཆེན་གཏེར་མཛོད་དེ་ཚོ་ནང་ལོགས་ལ་སྐྱབས་འགྲོའི་སྡོམ་པ་ཟེར་གསལ་བོ་འདུག་བ། ལགས་སོ། སྐྱབས་འགྲོའི་སྡོམ་པ་ཟེར་གྱི་ཅིག་ཁོ་དབང་མ་བསྐུར་བའི་ངས་དེ་ཚོ་ལ་ཅིག་ཐེག་ཆེན་གྱི་ཆོ་ག་བཟོ་དུས་ཀ་དེ་ངས་ལ་སྐྱབས་འགྲོ་ཅིག་བཟོ་རོགས་ད། ལགས་རེད། ཆོས་ཐམས་ཅད་སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་པ་དེ་སྐྱབས་འགྲོ་ཡིན་ཙང་། དེ་ནས་ན་ཅིག་ཚོ་བསྡད་གི་འདུག་ད་ཡིན་ན་ཡང་དེ་ཡང་བོད་ཀྱི་བཤད་སྲོལ་ཅིག་ཅིག་ཕར་འགྲོ་ཡོད་དུས་ཀ་ལ་རྒྱ་གར་ལ་མཛོད་ཀྱི་འགྲེལ་བ་དེ་ཚོ་ནང་གཞན་ལ་བསྙེན་གནས་ཡོད་མེད་ཀྱི་སྐྱབས་སུ་མ་སོང་བ་ལ་མེད་ཟེར། རེད་བ། བསྙེན་གནས་ནི་དགེ་བསྙེན་གྱི་སྐྱབས་འགྲོ་ཡིན་པས། བསྙེན་གནས་མ་ཡིན་པ་ལ། དགེ་བསྙེན་མ་ཡིན་པ་ལ་བསྙེན་གནས་ཡོད་དོ་ཟེར་ན་དྲི་བ་དྲིས་པ་དེ་ག་ལ་ཡོད་ཡོད་རེད་དེ་སྐྱབས་སུ་མ་འགྲོ་བ་ལ་མེད་ཟེར་ནས། སྐྱབས་སུ་མ་སོང་བ་ལ་མེད་ཟེར་ནས་དེ་ལབ་འདུག་བ། དེ་ཙང་བསྙེན་གནས་དེ་དགེ་བསྙེན་གྱི་གསོ་སྦྱོང་རེད་ཟེར། ཚེ་སྲོག་དེ་ཚོ་ལ་དགེ་བསྙེན་དེ་ཚོ་གི་ཁོ་རང་ལ་སྡོམ་པ་ཅིག་ཇི་སྲིད་འཚོ་ཡོད་པ་སྡོམ་པ་ཡོད་རེད། དེ་ནས་ཡང་ནང་བཞིན་དགེ་བསྙེན་གྱི་དེ་མ་ཡིན་པ་ཁ་ཟས་ལ་སོགས་པ་ཟ་ནས་རྒྱན་ཆ་བཏགས་ཆོག་ལགས་སོ་ལགས་སོ། ཁ་ཟས་ཏག་ཏག་འདྲ་བོ་རེད། ཡིན་ན་ཡང་དེ་བརྟུལ་ཞུགས་བརྒྱད་དེ་ལེན་ནས་ད་བསྙེན་གནས་ཡན་ལག་བརྒྱད་པ་དེ་ཁོས་གི་ཅིག་ལས་གི་འདུག་ད་དེ་འདྲ་བ་དགེ་བསྙེན་གྱི་གསོ་སྦྱོང་རེད་དེ། དེ་ཁྱད་མཚར་ཅིག་རེད། ནང་བཞིན་ང་ཚོ་སྡོམ་པ་གོང་མ་ཡིན་ན་འོག་མ་ལས་གོང་མ་དེ་འཇིག་འགྲོ་ཟེར་རོ། རེད་རེད། དེ་ག་ནས་ག་ནས་ན་ཡིན་སོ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 ་འདུ་ཤེས་ཀྱི་མ་གཏོགས་སངས་རྒྱས་ཀྱི་དེ་ནས་ཅིག་གོང་མ་དེ་ལས་འོག་མ་འཇིག་འགྲོ་ཟེར་ཅིག་སོ་སོ་གི་ཚད་གི་ད་གོང་མ་དེ་མི་དགོས་དྲན་ན་དེ་རེད་མ་གཏོགས། དེ་དགེ་བསྙེན་གྱི་གསོ་སྦྱོང་རེད་ད། དེ་ད་བསྙེན་གནས་དེ། ལགས་སོ། བསྙེན་གནས་ཡན་ལག་བརྒྱད་པ་དེ། ལགས་སོ་ལགས་སོ། ད་དེ་ཐེག་དམན་ལ་དེ་ཡིན་ཙང་ཐེག་ཆེན་ལ་ དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་དགེ་ཚུལ་དང་དགེ་ཚུལ་མ་དང་དགེ་སློང་དང་དགེ་སློང་མ་དེ་ཚོ་གོ། དེ་ནས་དེ་ཤག་ཆོ་ག་ཤེས་པ་ནང་དུ་སྨན་མདོ་གི་ནང་ལོགས་ལ་ཡན་ལག་བརྒྱད་དང་ལྡན་པའི་གསོ་སྦྱོང་ལ་ཉེ་བར་གནས་པར་བྱ་ཟེར། རྒྱུད་སྡེ་འོག་མ་ནས་བཤད་པའི་གི་དམར་གཏོར་ནང་ཡོད་པ་ནང་བཞིན་གི་ད་ཞལ་ཏོག་དེ་ཚོ་ནང་ཡོད་རེད་བ། རྒྱུད་སྡེ་འོག་མ་ནས་བཤད་པ་དང་བསྙེན་གནས་གི་དེ་ཐེབས་སྨན་གི་དེ་གཉིས་འདྲ་གི་མ་རེད། དེ་ཞལ་ཏོག་ནང་ཆེ་གཅིག་གྲོས་དེ་བཞག་ས་གཅིག་དམར་གཏོར་ནང་གཅིག་གཅིག་བཞག་ཡོད་ར། ལགས་སོ་ལགས་སོ། ད་དེ་སྐད་ཆ་ཁྲིད་སོང་དེ་གཙོ་བོ་དེ། དེ་སྐད་ཆ་གཞན་མ་ན་དེ་ཡིན། ག་རེ་ཟེར་ན་རྒྱ་གཞུང་དེ་ཚོ་ནང་ལོགས་ལ་དགེ་བསྙེན་ཡོད་མ། སྡོམ་པ་ལེན་གྱི་ཡོད་རེད་དེ་དགེ་བསྙེན་བྱེད་གི་མ་རེད་ཟེར་ལབ་འདུག་བ། ལགས་སོ་ལགས་སོ། སྐྱབས་འགྲོ་གི་སྡོམ་པ་ལེན་གྱི་རེད་དེ་དེ་དགེ་བསྙེན་ཡིན་ཟེར་གི་མ་རེད་ཟེར། ལགས་སོ་ལགས་སོ། དེ་སྣ་ཚོགས་ཤིག་འདུག་གོ། དེ་ད་དེ་ཁོ་རང་གཞུང་ལུགས་བྱས། ད་སངས་རྒྱས་ལོ། ང་ཚོ་བོད་པ་ནས་ཡིན་ན་ཁོ་ང་ནང་པ་ཡིན་དྲན་དེ་ག་རང་ནང་པ་རེད་མ་གཏོགས་དཀོན་མཆོག་གསུམ་ལ་སྐྱབས་གནས་ཡོད་དོ་དེ་ཁས་ལེན་ནས་དེ་ག་རང་ནང་པ་ཆགས་སོང་རེད་མ་གཏོགས། དཀོན་མཆོག་གསུམ་ཀ་སྐྱབས་གནས་ཡོད་དོ་དེ་ཁས་ལེན་པའི་ཆོ་ག་ཅིག་འདོན་དགོས་ཟེར་ཡིན་ཅིག་ད་གཞུང་ནང་མེད་རེད་བ། ལགས་རེད་རེད་རེད། དེ་བོད་པའི་ལུགས་སྲོལ་དེ་རེད། ད་རྒྱ་ནག་ལུགས་སྲོལ་དང་ཕྱི་རྒྱལ་དེ་ཚོ་ལ་དེ་ནས་ག་རེ་ཟེར་ན་རྒྱ་ནག་དེ་ཚོ་གི་ལུགས་སྲོལ་འདྲ་ཞིག་ད་ཚོད་ག་རེ་ཡིན་ན། རྒྱ་གི་ལུགས་སྲོལ་དེ་ལ་དེ་ཡིན་གཅིག་མིན་གཉིས་ནང་པ་བྱེད་པ་ལ་སངས་རྒྱས་ལ་དད་པ་འདུག་ཆོས་དགེ་འདུན་དཀོན་མཆོག་ལ་དད་པ་སྙིང་ནས་དགོས་ཏེ་ང་ནང་པ་ད་དུང་རེད་མེད་ཟེར་ནས་ང་མང་པོ་ཐོས་སོང་། ཨ་ལེ་ལེ། ཁྱོད་རང་ཚོ་ནང་པ་རེད་དེ། དཀོན་མཆོག་གསུམ་དེ་ག་རང་སྐྱབས་གནས་ཡོད་དོ་དེ་ཁས་ལེན་ཚར་རེད་དེ་དེ་ག་རང་སྐྱབས་གནས་མཐར་ཐུག་ཁས་ལེན་ཚར་རེད། དེ་ལས་ལྷག་པ་ཉིད་མེད་པ་ཁས་ལེན་ཚེ་ནང་པ་རེད་ཟེར། ཨ་རེད་བས། དེ་ང་ཚོ་ནང་པ་རེད་མ་ད་དུང་སྐྱབས་འགྲོ་སྡོམ་པ་དེ་ལེན་མེད་ཟེར། སྐྱབས་འགྲོ་ཟེར་དེ་ཡིན་གཅིག་མིན་གཉིས་ཆོ་ག་ཞིག་དེ་དེ་དོན་དག་དེ་ཅི་ཧ་གོ་ཤེས་ས་ལག་མ་རེད། ཁོ་དེ་ག་རང་ཀ་ཡིན་གཅིག་གི་ཀ་ཡིན་གཉིས་གཉིས་ཟེར་མ་འདས་ནས་དེ་ག་རང་ནང་པ་བྱེད་འགྲོ་ཞིག་འདུག་ཁོ་ཚོ་ཁོ་རང་ཚོ་སོ་ངོ་ལ། དེ་ཚོ་ད་ལོ་ལུགས་སྲོལ་ཙོག་ཅིག་གི་དཔེ་ཆ་དེ་གཏིང་ནས་མ་ཤེས་ན་ལོ་ལུགས་སྲོལ་ཙོག་ཅིག་གི་ད་ནང་པ་མི་བྱེད་ཐག་ཆད་ར། ལགས་རེད་རེད། དེ་ནས་ལོ་ལུགས་སྲོལ་དེ་དང་མ་མཐུན་ན་ཡང་ནང་པ་མ་ཡིན་པའི་ངེས་པ་ཅི་མ་རེད། ཁོ་ག་རེ་ཟེར་ན། དཔེ་ཆ་ནང་ལོགས་ལ་དཀོན་མཆོག་གསུམ་སྐྱབས་གནས་ཡོད་དོ་དེ་ཁས་ལེན་ཞིང་དེ་ལས་གཞན་པའི་སྐྱབས་གནས་མཐར་ཐུག་མི་འདོད་པ་དེ་ད་ནང་པ་སངས་རྒྱས་པའི་ཚད་རེད། རེད་རེད་རེད། ཁོ་ཚོ་དེ། དེ་ནང་པ་སངས་རྒྱས་པ་ཆགས། ལགས་སོ་ལགས་སོ། རེད། ཨ་ནི་ང་ཚོ་གི་དེ་བོད་པ་འདྲ་བོ་ཡིན་པ་ཡིན་ན། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ལ་སྐྱབས་གནས་ཡང་དག་ཏུ་ཁས་ལེན་བྱས་དེ་ལས་གཞན་པའི་སྐྱབས་གནས་མི་འདུག་པ་ཅིག་ཡིན་ན་ད་ནང་པ་ཆགས་འགྲོ། རྒྱ་གར་དུ་སོགས་གན་གི་གསུངས་པ་ནང་བཞིན་ཡུལ་དབུས་ལ་དར་ཆོག་ཟེར་དགོས་ན། ཌོག་ཊར་ཨམ་བི་ཀ་ཟེར་ཡ་དེ་གི་ད་ནང་པ་མང་པོ་ཞེ་པོ་ཅིག་འབྱོར་ཡོང་དུས་ཁོ་རང་ཚོ་སྐྱབས་འགྲོ་གི་སྡོམ་པ་འདྲ་བོ་ཅིག་གནང་བྱས་ནས་དེ་ནས་དེ་ཁས་ལེན་དེ་ནས་ང་ནང་པ་ཆགས་སོང་ཟེར་ཡ་ཅིག་དེ་འདྲའི་ཡིན་འགྲོ་དེ་དང་དེ་འདྲའི་ད་ཕྱི་རྒྱལ་དང་རྒྱ་མི་དེ་ཚོ་ད་ནང་པ་མ་ཡིན་ཀྱང་དེ་ཚོ་ཅིག་ཁས་ལེན་འདྲ་བོ་ཅིག་བྱས་ནས་ད་དེ་རིང་ནས་བཟུང་སྟེ་ཁྱོད་རང་ནང་པ་ཆགས་རེད་ཟེར་ཡ་ཆོ་ག་འདྲ་བོ་ཅིག་མ་ཆོག་ན་ཁོ་ཚོ་བློ་བདེ་ཡོད་ས་མ་རེད། ད་དེ་ག་འདྲ་ཡོད་ཧོབ་ག་ལ་ག་འདྲ་རེད། བླ་མ་གཅིག་གིས་ཐག་བཅད་ནས་ད་ཁྱོད་རང་ནང་པ་རེད་ཟེར་ནས་པའི་བླ་མ་གཅིག་གིས་མ་ཆོ་ག་འདྲ་ཡིན་དེ་ཁོ་རང་ཚོ་དེ་རྗེས་དེ་གི་བཟོ་ནས་དེ་ག་རང་ནང་པ་བྱེད་སོང་དྲན་བཞིན་འདུག་ཨ། འོ་ད་དེ་དེ་སྤྱི་ཚོགས་ཀྱི་དེ་ལུགས་སྲོལ་གྱི་རྒྱ་གར་ཡུལ་མི་ལ་ཡོད་ས་རེད། དེ་ལུགས་སྲོལ་དེ་ཡོད་ས་རེད། ཉི་འོག་པ་ལ་དེ་ལུགས་སྲོལ་ཡོད་ཟེར་ད། ན་དེ་དགེ་བསྙེན་ཡིན་མ་ཡིན་ག་ཞིག་མ་གཏོགས་དེ་སྐྱབས་འགྲོའི་སྡོམ་པ་དེ་ཕལ་ཆེར་འགྲིག་པ་ཅིག་རྒྱ་གཞུང་མང་པོ་ནང་འདུག་ཨ། ལགས་སོ་ལགས་སོ། སྐྱབས་འགྲོའི་སྡོམ་པ་ནི་འགྲིག་དེ་རེད་ཟེར་འདྲ་བ་དང་། ཁྱད་པར་དུ་གསང་སྔགས་དེ་ཚོ་སྐབས་དེ་ལ་ངེད་ལ་སྐྱབས་འགྲོ་སོགས་དེ་ག་སྐྱབས་འགྲོའི་སྡོམ་པ་ལེན་ནས་དེ་ནས་དེ་སོགས་ཀྱི་ཟེར་ནས། དེ་དཔལ་ལྡན་ས་སྐྱ་པ་དེ་ཚོ་དཔེ་ཆ་ནང་ཞིབ་པ་ཡོད་དེ་རེད། དེ་རྙིང་མ་དཔེ་ཆ་ནང་ལ་འདུག་བཀའ་བརྒྱུད་ཀྱི་དུས་ནང་ལ་འདུག་ད་ཡིན་ན་རྗེ་རིན་པོ་ཆེ་གི་གཞུང་གི་ནང་ལོགས་ལ་སྐྱབས་འགྲོའི་སྡོམ་པ་ཟེར་མཁན་ཅིག་རྩ་བ་ཉིད་ནས་གསུངས་མ་རེད། ལགས་སོ། སྐྱབས་འགྲོ་དགེ་བསྙེན་ཟེར་གྱི་མ། སྐྱབས་འགྲོའི་སྡོམ་པ་ཟེར་མཁན་ཅིག་སྐྱབས་འགྲོ་བཟོ་དགོས་རེད། སྐྱབས་འགྲོ་གཙོ་བཤད་བཟོ་དགོས་རེད། སྡོམ་པ་ཐོབ་བྱེད་ཀྱི་རྟེན་རེད་མ་གཏོགས་ཁོ་སྡོམ་པ་མ་རེད། ཁོ་སྡོམ་པའི་གི་རྟེན་རེད། རྟེན་དང་བརྟེན་པ་ནོར་རྒྱུ་ཡོད་མ་རེད་ཟེར། ད་དེ་རིགས་པ་དེ་གཏུགས་ཤིག་ར། ལགས་སོ་ལགས་སོ། ཨ་ནི་ད་དྲི་བ་གཉིས་པ་དེ་ལ་སྐད་འདི་ཡིན། ང་ཚོ་བྱང་ཆུབ་ཀྱི་སེམས་སྦྱོང་ཡོང་དུས་བྱང་ཆུབ་ཀྱི་སེམས་བསྐྱེད་པ་ཟེར་བ་ཅིག་བྱེད། ད་བྱང་ཆུབ་ཀྱི་སེམས་བསྐྱེད་ལ་ཡོང་དུས་སེམས་བསྐྱེད་དེ་ཀུན་རྫོབ་སེམས་བསྐྱེད་ཟེར་དགོས་ན་དེ་སོ་སོའི་རྒྱུད་ལ་སྐྱེད་བྱེད། ད་དེའི་རྐྱེན་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་བཤད་ཡོད་པའི་བཟོ་འདྲ་བོ། ད་དེ་སྨོན་སེམས་ཆོ་གས་བཟུང་བ་ཟེར་བ་ཅིག་དང་། ཨ་ནི་འཇུག་སྡོམ་ལེན་པ་ཟེར་བ་ཅིག་ད་དེ་ལ་རིམ་པ་གསུམ་འདྲ་བོ་ཅིག་ཡོང་དེ་འདུག་བྱང་ཆུབ་ཀྱི་སེམས་བསྐྱེད་པ་ཟེར་བ་ཅིག་སྨོན་སེམས་ཆོ་གས་བཟུང་བ་ཟེར་བ་ཅིག་འཇུག་སྡོམ་ལེན་པ་ཟེར་བ་ཅིག་ད་དེ་ཅིག་འོང་དུས་འཇུག་སྡོམ་ལེན་པ་ཟེར་བ་དེ་ད་ང་ཚོ་ནམ་རྒྱུན་བྱང་སེམས་ཀྱི་སྡོམ་པ་ལེན་ཟེར་བའི་གི་དེའི་སྡོམ་པ་དེ་ཆགས་ཡོང་ན། འཇུག་སྡོམ་ཟེར་བ་ཡང་ལོགས་ཀ་ཅིག་ཆགས་འོང་ན། ད་དེ་ལས་གཞན་པའི་སྨོན་སེམས་ཆོ་གས་ཀྱི་བཟུང་ཟེར་ལབ་ཡོང་དུས་ཡང་དེ་ལ་སྡོམ་པ་འདྲ་བོ་ཅིག་ཡོད་ན་མེད་ན་དེའི་བར་རོ་ལ་སྐད་ཅིག་བཟོ་རོགས་གྱིས། རེད། ད་དེ་ཕྱི་དུ་སྡོམ་པ་ལེན་པ་ལ་སྡོམ་པ་ལེན་གི་ཆོ་ག་དེ་ཁ་ལ་སྡོམ་པ་དངོས་གནས་དེ་ཡིན་དགོས་རེད་དེ། ཟུར་ཟ་གི་ཆོ་ག་ཁ་ཤས་ཤོག་ནས་བོད་ལ་བཀའ་གདམས་གོང་མའི་ལུགས་སྲོལ་ཡིན་ན་ག་རེ་ཡིན་ན། སྨན་སེམས་ཆོ་གས་བཟུང་བ་ཟེར། སྨན་སེམས་དེ་སྨོན་པ་སེམས་བསྐྱེད་དེ་ཆོ་ག་གིས་བཟུང་། ད་གིན་དེ་སྐྱབས་འགྲོའི་སྡོམ་པ་ལེན་པ་ནང་བཞིན། ད་དེ་ནས་བཟུང་སྟེ་ང་དཔེ་བྱང་ཆུབ་སྙིང་པོ་བར་དུ་མི་ཚེ་དེ་གཏོང་གི་མིན་བསམ་བསམ་མ་གཏོགས་སྤྱོད་པ་ལ་འཇུག་གི་ཡིན་ཟེར་གྱི་དེ། འཇུག་ལྡོག་གཉིས་ནི་དེ་རེད་བ། བྱང་ཆུབ་དེ་སེམས་བསྐྱེད་ནས་སངས་རྒྱས་མ་ཐོབ་བར་དུ། སངས་རྒྱས་ཀྱི་རྒྱུ་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་བསླབ་གི་ཡིན། བྱང་ཆུབ་སེམས་དཔའི་བསླབ་བྱ་ལ་བསླབས་ནས། བག་ཆགས་ཆེན་པོ་བཟོ་རྒྱུ་དེ་ལ། དེ་ནས་ཆོ་ག་མ་འདས་ནས་སྡོམ་པ་ཐོབ་བྱུང་མྱོང་ན་བྱང་ཆུབ་སེམས་དཔའི་སྡོམ་པ་རེད་བ་དེ། འཇུག་ལྡོག་ཟེར་དེ་རེད། འཇུག་པའི་སྡོམ་པ་ཟེར། སྨོན་པའི་སེམས་བསྐྱེད་ཟེར་མི་དང་སྨོན་པའི་སྡོམ་པ་ཟེར་མཁན་གྱི་དེ་ཁྱེད་ནས་ཡོད་མ་ད་རྒྱ་གཞུང་ནང་ལོ། ལགས་སོ་ལགས་སོ། སྨོན་པའི་སྡོམ་པ་ཟེར་གྱི་མེད་རེད། ད་ཡིན་ན། སྔོན་མ་ང་2011ཡིན་ལ། དེ་གདན་ས་གི་བགྲོ་གླེང་འདྲ་ཡོད་དཔེ་ཆ་ཁ་ཤས་ཀློག་ཡིན། རྙིང་མ་དང་ས་སྐྱ་དེ་ཚོ་གི། ཕྱི་རྒྱལ་གཞན་པ་དེ་ཚོ་གི། ཁྱད་པར་དུ་ས་སྐྱ་པ་དེ་ཚོ་གི། ཅེས་ཁོ། སྨོན་སེམས་ཀྱི་སྡོམ་པ་བཤད་ཀྱི་འདུག་ཨ། ལགས་སོ། སྡོམ་པ་ཟེར་མཁན་དེ་དཔེ་ཆེན་པོ་ཞིག་རེད། ཚང་མ་དགོས་སོ་སྡོམ་དེ་ཚང་མ་སྡོམ་པ་ན་རེད་པ་ནི་ད་ཁོང་ཚོ་དེ། དེ་སྡོམ་པའི་ས་མཚམས་ན་དེ་དཔེ་ལྕགས་ཟིན་དེ་ཡིན་ཙང་། རྗེ་རིན་པོ་ཆེ་གི་གསལ་བོ་བཟོ་ནས། མ་གོ་བ་ཆེན་པོ་རེད་ཟེར་དེ་ཚོ། ག་ཟེར་ན། དེ་ལམ་རིམ་ཆེན་པོ་ནི་མ་གོ་བ་ཆེན་པོ་དང་ལམ་རིམ་འབྲིང་བ་ནང་མི་རིགས་པ་མི་རིགས་སོ་ཟེར་ནས་གསུངས་འདུག་བ། ད་དེ་ག་རེ་ཟེར་ན། གལ་སྲིད་སྤྱོད་པ་ལ་བསླབ་འདོད་མེད་པ་དེ་ནི་ཅི་ཡིན་ན་བྱང་ཆུབ་སེམས་དེ། བྱང་ཆུབ་སྙིང་པོ་བར་དུ་མི་གཏོང་སྙམ་པའི་གི་ཆོ་ག་དེ་འདོན་ན་འགྲིག་གི་རེད་དེ་བཤད་གལ་ཡོད་མ་རེད། སེམས་བསྐྱེད་ཀྱི་སྡོམ་པ་མ་འདས་དེ་ཀྱི་དེ་འདྲ་བོ་འདུག་གོ། ཡིན་ན་ད་ཞོ་ས་དེ་ཚོ་ནང་ལ་ཐོགས་མེད་ལུགས་ཟེར་ནས་ད་དེ་ཞོ་ས་ནང་ཡོད་དེ་ཀྱི་དེ་དཔེ་ལྗིད་པོ་རེད། ཆོ་ག་ལྗིད་པོ་རེད། ལགས་སོ། ཡིན་ན་ད་ལྟ་སྨོན་སེམས་ཆོ་གའི་གཟུགས་ཟེར་དེ་ཆོ་ག་དེ་བསྡུས་བསྡུས་རེད་བ། ལགས་རེད་རེད། དེ་ནི་དཔེ་ཨ་ནི་བྱང་ཆུབ་སྙིང་པོ་བར་དུ་སེམས་བསྐྱེད་དེ་གཏོང་གི་མེད། བྱང་ཆུབ་སེམས་བསྐྱེད་ཀྱི་ཡིན། སེམས་ཅན་མ་འདུལ་བ་ན་འགྲོ་གི་མ་འགྲོ་བ་ན་འགྲོ་གི་ཟེར་འཇུག་པ་དེ་འཇུག་ལྡོག་ནང་འཇུག་འདས་པ་ནང་གཅིག་གི་དེ་ལ་དེ་རེད། དེ་ཁོ་རང་གི་བྱང་ཆུབ་སྙིང་པོ་བར་དུ་བྱང་ཆུབ་སེམས་མི་གཏོང་བ་འདྲ་བ་ཞིག་མ་གཏོགས་དེ་ནས་བཟུང་ན་མ་འདྲ་བ་ན་འགྲོ་གི་མ་འགྲོ་བ་ན་འགྲོ་གི་འགྲོ་ཟེར་དེ་ཉེན་ཁ་ཆེན་པོ་རེད་བ། དེ་ཁ་ཁ་ཟེར་སྤྱོད་པ་ལ་འཇུག་དེ་བྱེད་རོགས་གོ། ལགས་སོ་ལགས་སོ། ཡིན་ན་ད་དེ་ཁོ་ཆོ་གའི་གཟུགས་པ་ཙམ་ལ་བཤད་ཡོད་མ་རེད་ཟེར། ད་དེ་ལུགས་གཉིས་ཡོད་དེ་གཉིས་ཀ་ཡོད་ཆོག་རེད་ཟེར། ལགས་སོ། ཡིན་ན་ཡང་དེ་ནི་ཐོགས་མེད་ལུགས་ལ་ཆོ་གའི་གཟུགས་ཀྱི་ཡོད་པ་ཀླུ་སྒྲུབ་ལུགས་ལ་མེད་པ་ཟེར་དེ་ནས་བཟུང་དེ་ནོར་བ་ཆེན་པོ་རེད་ཟེར། ལགས་སོ་ལགས་སོ། ག་རེ་ཟེར་གཅིག་པ་རེད། གཉིས་ཀ་ལ་གཅིག་པ་རེད་ཟེར། ཁོ་ག་རེ་ཟེར་ན་སྨོན་པའི་སེམས་བསྐྱེད་པ་ཙམ་གྱིས་ཆོ་ག་མ་འདས་པ་ལ། སྨོན་པ་སེམས་བསྐྱེད་ཟེར་ད་འདི་ནི་སངས་རྒྱས་ཀྱི་སེམས་ཅན་གྱི་ཆེད་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་དེ་ཐོབ་པར་ཤོག་སྙམ་པའི་བློ་དེ་སངས་མ་རྒྱས་བར་དུ་ངས་གཏོང་གི་མེད་སོ་སོ་ཡི་ཁས་ལེན་དམ་བཅའ་བཟོ་ནས། སངས་རྒྱས་ཟེར་གཏོང་གི་མེད་ཟེར་མ་གཏོགས། དེ་གི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་སྤྱོད་པ་ལ་ཉི་མ་དེ་རིང་ནས་འཇུག་གི་ཡིན་ཟེར་ནས་འཇུག་ལྡོག་ནང་གི་བསམ་པ་དེ་མེད་པ་དེ་ལ་ཆོ་ག་དེ་བྱེད་པ་ཙམ་གྱིས་ལ་སྨོན་སེམས་ཀྱི་ཆོ་ག་ཡིན་ཙང་། ཆོ་ག་འདས་པ་ཙམ་ལ་བཤད་ཡོད་མ་རེད་ཟེར་ད། ད་དེ་རེད། ལགས་སོ་ལགས་སོ། ང་ཚོ་མིའི་ནང་ལ་སྐྱེས་ཡོད། ཐུགས་སྒྲུབ་བླ་མའི་རྣལ་འབྱོར་ནང་ལོགས་ལ། འགྲོ་ཀུན་སྲིད་པའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏོང་གཟུང་བར་བགྱི་ཟེར་བ་དེ། ཨོ་ད་དེ་ནི། སྨོན་སེམས་ཆོ་གའི་གི་བཟོས་པ་འདྲ་བོ་ཅིག་སྨོན་སེམས་ཆོ་གའི་བཟོས་པ་འདྲ་བོ་རེད་འདུག་དེ། ཨོ་དེ། འགྲོ་ཀུན་སྲིད་པའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏོང་གཟུང་བར་བགྱི་ཟེར་བ་ཅིག་ད། དེ་ནས་བླ་མ་རྒྱལ་བ་སྲས་འོ་དེ་ལ། ད་དེ་ནས་བླ་མ་རྒྱལ་བ་སྲས་ཀྱིས་ཟེར་བ་དེའི་སྐབས་ཐོག་ལ། འཇུག་སྡོམ་ཟེར་བ་དེ་མིན་བླ་མ་རྒྱལ་བ་འཇུག་ལྡོག་ཆོ་ག་དངོས་གནས། དགོངས་པར་མཛད་དོ། ཞི་དང་དངོས་ཀྱི་བདེ་གཤེགས་ཀྱི། བྱང་ཆུབ་ཐོབ་ནས་སྐྱེས་པ། བྱང་ཆུབ་སེམས་དཔའི་བསླབ་པ་ལ། བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་ཐོགས་དང་། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་བ་དེ། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར། ད་དེ་གི་འཇུག་ལྡོག་དངོས་གནས་ཆོ་ག་དེ་ལ་བསམ་བློ་གཏོང་དགོས་ར། དང་པོ་དེ་ལ་བྱང་ཆུབ་ཀྱི་སེམས་བསྐྱེད། བྱང་ཆུབ་སེམས་བསྐྱེད་པ་མ་ཟད། བྱང་ཆུབ་སེམས་བསྐྱེད་པ་དེ་ད་འབྲས་བུ་ལ་སྨིན་པ་རེད་བ། ལགས་རེད། དེ་ནས་ཁ་སང་འཇུག་ལྡོག་ལེགས་པ་དེ་རྒྱུ་ལ་འཇུག་པ་རེད་བ། ད་འབྲས་བུ་དེ་ཐོབ་པའི་རྒྱུ་ལ་དངོས་སུ་འཇུག་ཁས་ལེན་དམ་བཅའ་བཟོ་ནས། ཆོ་ག་དང་ཚིག་གི་སྒོ་ནས་ཆོ་ག་དེ་བློ་ཐོག་ནས་ཟེར་ནས་མཁས་གྲུབ་རིན་པོ་ཆེ་གིས་འདུལ་བའི་ཆོ་ག་བློ་ཐོག་མེད་ན་སྡོམ་པ་བཤད་གི་མི་འདུག་བ། དཔེ་དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་ཆོ་ག་བློ་ཐོག་མ་མེད་ན་སྡོམ་པ་བཤད་གི་མ་རེད། གསང་སྔགས་ཀྱི་དེ་ད་གཅིག་པ་རེད་བ། རེད་རེད། ཆོ་ག་དཔེ་ཤུགས་བཏང་དེ་ཚོ་ངེས་ལེགས་བཟོ་ན། ལས་དང་བྱ་བ་ལ་ནན་ཏན་མེད་པ་ཅིག་རེད་འདུག་ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ནི་དེ་ད་ལྟ་དེ་ཀྱི་སར་ད། སྲོག་གི་ཕྱིར་མི་གཏོང་གཟུང་བར་བགྱི་ཟེར་བ་དེ། ཨ་ནི་སྲོག་གི་ཕྱིར་མི་གཏོང་གཟུང་བར་བགྱི་ཟེར་བ་དེ་སྨོན་སེམས་ཆོ་གས་བཟུང་བ་ཟེར་བ་གྱིས། ཆོ་གས་བཟུང་བ། ཨ་ནི་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་བ་དེ། ཨ་ནི་འཇུག་སྡོམ་ལེན་པ་ཟེར་བ་དེ་གྱིས། ལེན་པའི་ཆོ་ག་འཇུག་ལྡོག་ལེན་པའི་ཆོ་ག་དེ་ད་དེ། དེ་དེ་བསམ་བློ་ཡོད་དོ་དེ། སྲོག་གི་ཕྱིར་མི་གཏོང་གཟུང་བར་བགྱི་ཟེར་བ་དེའི་གི་ཆོ་ག་དེ་སྐྱོར་བའི་སྐབས་སུ་དམིགས་བསལ་སྡོམ་པ་ཟེར་བ་དེ་ གི་སྐྱེ་ཡ་ཡོད་མ་རེད་ཟེར་བའི་བཟོ་འདྲ་དེ་འདྲ་ སྡོམ་པ་ཟེར་སྐྱེ་ཡོད་མ་རེད། ཁོ་ག་རེ་ཟེར་ན་ཁོ་རང་ཁོ་རང་གི་ཁས་ལེན་དམ་བཅའ་གི་བཟོ་ནས་ཁོ་རང་ཁོ་རང་གི་སངས་མ་རྒྱས་བར་དུ་བྱང་ཆུབ་སེམས་དེ་གཏོང་གི་མེད་ཟེར་ནས་འདི་དཔེ་ནོར་བུ་གི་ནོར་བུ་ཆེན་པོ་ཅིག་རེད་འདུག་ཟེར་ནས། བྱང་ཆུབ་སེམས་མི་གཏོང་བའི་གི་དེ་ནས་ཆོ་ག་ཅིག་རེད། ད་ས་སྐྱ་པ་དེ་ཚོ་ནི་ན་བྱང་ཆུབ་སེམས་མི་གཏོང་བའི་གི་སྡོམ་པ་ཟེར་ས་རེད། ཨ་ལེ་ལེ་སྡོམ་པ་ཟེར་བ། བྱང་ཆུབ་སེམས་བཟུང་བའི་སྡོམ་པ་ཟེར་ས་རེད། ཁོང་ཚོ་གི་སྡོམ་པ་དེ་དཔེ་རྒྱ་ཆེན་པོ་རེད། ལགས་སོ་ལགས་སོ་ལགས་སོ། ཚང་མ་དེ་ཉམས་ལེན་ཚང་མ་སྡོམ་པ་གསུམ་གི་ནང་འདུས་ལུགས་དེ། ཤི་ཏོ་སུ་ཡིན་ན་སྡོམ་པ་གསུམ་གི་ཉམས་ལེན་ནང་འདུས་དགོས་རེད་དེ། སྡོམ་པ་ཡིན་ཟེར་ཡོད་ན་ཁྱད་མཚར་འདྲ་ཅིག་ཡོད་ར། ད་ལྟ་ང་ཚོ་རིགས་ལམ་གི་རྟགས་གསལ་དུ་ཁུངས་ལུང་ཕར་བཞག་ན་དཀའ་ལས་ཁག་པོ་འདྲ་ཡོད་རེད་དེ། ལགས་སོ་ལགས་སོ། ད་དེ་དེ་བྱེད་འོང་དུས། ད་དེ་འོག་ནས་ཕ་རོལ་ཏུ་ཕྱིན་པ་དྲུག་ལ། ཇི་ལྟར་སྔོན་གྱི་སངས་རྒྱས་རྣམས་ཀྱིས་ཇི་ལྟར་ཨ་ནི་ཉམས་སུ་བླངས་པ་དེ་ནང་བཞིན་དུ་ངེད་ཀྱིས་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ལབ་ཡོང་དུས། ད་འཇུག་སྡོམ་ཆོ་གས་བཟུང་བ་ཟེར་དགོས་ན་འདྲ། འཇུག་སྡོམ་ལེན་པ་ཟེར་དགོས་ན་འདྲ། ཨ་ནི་བྱང་སེམས་ཀྱི་སྡོམ་པ་ལེན་ཟེར་དགོས་ན་འདྲ། ད་ནམ་བྱང་སེམས་ཀྱི་སྡོམ་པ་ལེན་པ་ད་དེ་ཟེར་བ་དངོས་གནས་དེ་ཡིན་ས་རོ། ད་དེ། ད་དེ་ད་དངོས་གཞི་བྱང་ཆུབ་སེམས་དཔའི་སྡོམ་པ་དངོས་གནས་དེ་ད་དེ། དེ་ནས་ག་ལ་ཆོ་ག་གཞུང་ལུགས་དང་མཐུན་པ། མདོ་སྔགས་གང་གི་གཞུང་ལ་ཡང་མཐུན་པ། ཁ་ཡ་ལག་ཡ་ལ་རྒྱལ་སྲས་སྤྱོད་པ་ལ་འཇུག་པ། རྒྱལ་སྲས་ཀྱི་སྤྱོད་པ་ལ་མ་འཇུག་ན་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་གི་མ་རེད། དེ་ནས་བཟུང་སྟེ་གཉིད་ལོག་གོ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པར་དུ་མ་ཞིག་ནམ་མཁའ་མཉམ་པར་རབ་ཏུ་འཇུག་ཟེར་ལོག་འགྲེལ་ནང་གསུངས་བསྡད་ཡོད་དེ་བྱང་ཆུབ་སེམས་དཔའི་སྡོམ་པ་ལ་རེད་མ་གཏོགས། ཕལ་ཆེར་ཆོ་ག་བཟོ་བ་ཙམ་ལ་མ་རེད། སྲིད་དུ་བྱང་ཆུབ་སེམས་ལ་ཕན་ཡོད་རེད་དེ། སྡོམ་པ་དེ་གཅིག་ལས་ཚར་དེ་ནས་བཟུང་སྟེ་གཅིག་གཉིད་ལོག་ན་མ་ལོག་མ་ལོག་ན་གོ། སྲིད་དུ་སྡོམ་པ་དེ་ཉམས་ལེན་གཙོ་བོ་རེད་དོ། ལགས་སོ། དཔེར་ན་ང་ཚོ་ཁ་འདོན་འདོན་ན། ཁ་འདོན་འདོན་སའི་དེ་འདོན་རེད་མ་གཏོགས་དེ་ནས་ཞེ་དྲག་མི་འདུག་བ། ད་སྒོམ་རྒྱག་མཁན་ཚོ་སྒོམ་རྒྱག་སའི་དེ་ཁོ་ཚོ་ཚོ་ན་སྒོམ་མ་ཤེས་ཀྱི་རེད། དེ་ཉིན་རེ་ཆོག་ཏུ་ཚང་མ་འདུག་བ་ཁོ། དེ་ངས་ནས་ཚོ་ཁོ་བཤད་ན་མ་བཤད་ན་ཁོ། ཨ་ལས་གཞན་དག་ཕར་ཞོག་ཞོག་སོ་སོ་བླ་མ་དང་སློབ་མའི་ཆེད་དུ་སྦྱིན་བདག་ཅིག་ཐུག་ཞུ་ན་འདྲ་རེད་འགྲོ་འདུག་ལ་ལ་ལ། དེ་ཚ་ཁོ། དེ་ཞེ་དྲག་དེ་ཉམས་ལེན་རེད། ཉམས་ལེན་དངོས་གནས་དེ་སྡོམ་པ་རེད་འདུག་ཁོ་ག་རེ་ཟེར་ན། སོ་སོ་གཅིག་པོ་བསྡད་ན་འདྲ། མི་མང་པོ་མཉམ་དུ་ཡོད་ན་འདྲ། དགོན་པ་ནང་བསྡད་ན་འདྲ། གྲོང་པ་དང་གྲོང་གསེབ་འགྲོ་ན་གྲོང་ཁྱེར་ནང་འགྲོ་ན། སྡོམ་པ་ག་དུས་ཡིན་ན་སྲུང་དགོས། ད་དེ་སྲུང་སའི་དེ་ཤུགས་ཆེན་པོ་སྲུང་དགོས་རེད་དྲན་ས་ཡིན་ཙང་། དེ་བརྟན་པོ་དངོས་གནས་དྲང་གནས་འདི་ཚད་ཁེལ་པ་ཡིན་ན་སྨོན་ལམ་ནང་ལ་ཞལ་བཞེས་ངན་པ་ཆེ་ནས་འཇུག་གི་མ་རེད། ལགས་སོ་ལགས་སོ། དེ་ཡིན་ཙང་། ཨ་ནི་དེ་ནས་བཟུང་སྟེ་གཉིད་ལོག་གོ། བག་མེད་གྱུར་ཀྱང་བསོད་ནམས་ཤུགས་ཟེར། བག་མེད་པ། སྡོམ་པ་ལེན་ན་ཡང་རྩ་བའི་གི་རྩ་ལྟུང་ཕོག་མེད་ན་ཡན་ལག་དེ་ཚོ་དེ་ཚེ་ཉེས་པ་ཕོག་གི་རེད་དེ་དེ་བཤགས་ཆོག་ར་གོ། རྩ་ལྟུང་ལ་བཤགས་རྒྱུ་དང་ཅིག་ཡོད་རེད་དེ་བྱང་ཆུབ་སེམས་དཔའ་དེ་ལ་ཡིན་ན་དེ་ལས་སླ་བོ་ཅིག་མེད་ར་གོ། ལགས་སོ། ད་ད་ལྟ་འདི་འདི་རེད་ཀྱི་རེད་ཤག་ད་དེ་དྲི་བ་གཅིག་ཟེར་དགོས་ན། ད་དེའི་གི་སྨོན་སེམས་ཆོ་གས་བཟུང་བ་ཟེར་བ་དེ་དང་གཅིག་བྱས། ཨ་ནི་དཔེར་ན་བྱང་ཆུབ་ཀྱི་སེམས་བསྐྱེད་ཚར་ནས་ད་བྱང་ཆུབ་སེམས་དཔའ་དེ་ཚོ་སྨོན་སེམས་ཆོ་གས་བཟུང་བ་དང་། ཨ་ནི་འཇུག་སྡོམ་ལེན་པ་ཟེར་བ་དེ་འདྲའི་གི་རིམ་པ་འདྲ་བོ་ཡོང་བསྡད་པའི་བཟོ་འདྲ་བོ། ད་ང་ཚོ་ཐུབ་དྲུག་བླ་མའི་རྣལ་འབྱོར་ནང་ལ་མར་སྐྱོར་འོང་དུས་དེ་འདྲའི་འདྲ་བཟོ་འདྲ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ཁྱད་པར་དུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་བ་དེའི་གི་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཡོད་རེད་ཟེར་ཡག་འདྲ་བོ་ཅིག་ད། རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ལབ་ཡོང་དུས་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཡོད་རེད། ཡིན་ན་ཡང་སྐབས་དེ་དུས་ལ་སྨོན་སེམས་ཆོ་གས་བཟུང་བ་ཟེར་བ་དེ་ཆགས་ཡོད་མ་རེད་ཟེར་བའི་བཟོ་འདྲ་ཞིབ་ཆ་དེ་འདྲའི་འདྲ་བོ་འཆད་དགོས་པའི་བཟོ་འདྲ་བོ་ཅིག་འདུག་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཡོད་རེད་དེ་ཡིན་ན་ཡང་སྨོན་སེམས་ཆོ་གས་བཟུང་བ་ཟེར་བ་དེ་ཆགས་ཡོད་མ་རེད། སྨོན་སེམས་ཆོ་གས་བཟུང་བ་ཟེར་བ་དེ་ད་དེ་འགྲོ་ཀུན་གཟི་ཡིད་ཀྱི་རྦ་ལས་སྒྲོལ་ཕྱིར། གྲུབ་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏོང་བསྲུང་བར་བགྱི་ཟེར་བ་དེ་གི་ཨ་ནི་སྨོན་སེམས་ཆོ་གས་ཀྱིས་བཟུང་ཡོད་པའི་བཟོ་འདྲ་བོ་ཅིག་ད་དེ་འདྲའི་གི་ང་ཚོ་ནམ་རྒྱུན་ཉིན་རེ་གི་ཐུབ་དྲུག་བླ་མའི་རྣལ་འབྱོར་སྐྱོར་དེ་དུས་ཁོ་དེ་འདྲའི་འདྲ་བོ་ཅིག་རིམ་པ་དེ་འདྲ་ཅིག་སླེབས་མེད་པའི་གི་སླེབས་ཡོད་པའི་བཟོ་འདྲ་བོ་ཅིག་འདུག་ད་བྱང་ཆུབ་ཀྱི་སེམས་བསྐྱེད་པ་ཟེར་བ་དེ་དང་སྨོན་སེམས་ཆོ་གས་བཟུང་བ་ཟེར་བ་དེ་གཉིས་དེ་ཁ་ཁ་དེ་རེད་བསྡད་པའི་བཟོ་འདྲ་བོ་ཅིག་སླེབས་འདུག་ད་བྱང་ཆུབ་ཀྱི་སེམས་བསྐྱེད་ཚར་ན་ཡང་སྨོན་སེམས་ཆོ་གས་བཟུང་དགོས་ཀྱི་རེད་ཟེར་བའི་བཟོ་འདྲ་བོ་ཅིག་ད་དེའི་གི་ཕན་ཐོགས་འདྲ་བོ་ཅིག་ག་འདྲ་འདྲ་བོ་སླེབས་ཡོད་ན་བསམ་བསམ་འདྲ། བྱང་ཆུབ་ཀྱི་སེམས་བསྐྱེད་ཟིན་པ་ཅིག་བསྐྱེད་ཟིན་ན་ཡང་སྨོན་སེམས་ཆོ་གས་བཟུང་དགོས་ཀྱི་རེད་ཟེར་ཡ་ཅིག་ཨ་ནི་འཇུག་སྡོམ་ལེན་དགོས་ཀྱི་རེད་ཟེར་ཡ་ཅིག་རིམ་པ་གཉིས་འདྲ་བོ་དེའི་འོག་ལ་སླེབས་ཡོད་པའི་བཟོ་འདྲ་བོ་ཅིག་འདུག་ད་ང་ཚོ་འདྲ་བོ་རེད། སངས་རྒྱས་པར་ཤོག་ཟེར་ལབ་པ་ཡིན་ན་དེ་ཙམ་གྱིས་འགྲིག་ཡོད་མ་རེད། དེའི་འོག་ནས་སྨོན་སེམས་ཆོ་གས་བཟུང་དགོས་ཀྱི་རེད། དེའི་འོག་ལ་འཇུག་སྡོམ་ལེན་དགོས་ཀྱི་རེད། དེ་བྱས་པ་ཡིན་ན་ཕན་ཡོན་ཆེ་གི་རེད་ཟེར་བའི་བཟོ་འདྲ་བོ་ཅིག་སླེབས་འདུག་དེ་ག་འདྲ་འདྲ་བོ་ཅིག་ན་དེའི་བར་ལ་ཡོད་ཀྱི་དེ། རེད། ད་དེ་གཙོ་བོ་དེ། བྱང་ཆུབ་སེམས་བསྐྱེད་པ་ཟེར་མཁན་དེ་སངས་རྒྱས་མ་ཐོབ་བར་དུ་གཏོང་གི་མེད་ཟེར་སྐད་ཆ་ཡོད་མ་རེད་གོ། སེམས་ཅན་ཆེད་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་སྙམ་པའི་སྨོན་ལམ་བཟང་པོ་ཅིག་རེད་མ་གཏོགས། ཡིན་ན་སྨོན་སེམས་ཆོ་གས་བཟུང་ཟེར་དེ་དེ། ང་ཚོ་དེ་ཚོ་གི་བཤད་སྒྲུབ་དགེ་བསྙེན་དེ་བཤད་སྒྲུབ་སྡོམ་པ་ལེན་ཟེར་བ་ནང་བཞིན་རེད་བ། དེ་ནས་སངས་རྒྱས་མ་ཐོབ་བར་དུ་གཏོང་གི་མེད་ཟེར་ཁོ་སྨོན་སེམས་ཆོ་ག་བཟུང་ཡིན་དེ་གི་གཙོ་བོ་དེ་བྱང་ཆུབ་སེམས་ཙམ་རེད་མི་འདུག་གཏོང་གི་མེད་ཟེར་ནས་དམ་བཅའ་བཟུང་ཅིག་དེ། སེམས་བསྐྱེད་དམ་བཅའ་བྱས་ཟེར་དེ་ལ། ནོར་གྱི་བླ་མ་གོང་མ་སོགས་ལག་རོགས་ཚུན་ཆད་ནང་འདི་ག་ གསལ་བཤད་ཅིག་བཟོ་ད་དེ་ནས་སྐབས་ལ་གསལ་བཤད་དོ་ཅག་བྱས་ཟེར། ལགས་སོ་ལགས་སོ། འདི་གི་བྱང་ཆུབ་སེམས་བཤད་སོ་བྱང་ཆུབ་སྙིང་པོའི་བར་དུ་རྟོགས་མ་རེད་ཟེར་དེ་ཐུབ་པའི་གང་འཆད་ནས། དགའ་ལྡན་ཡིད་དགའ་ཆོས་འཛིན་གྱི་བྱང་ཆུབ་སེམས་དཔའ་བྱམས་པ་ལ་དེ་ནས་ཡར་དྲི་བ་ཕུལ་ནས་མ་འོངས་པ་ད་སངས་རྒྱས་ཀྱི་རྣམ་འདྲེན་ལྔ་པ་ཕེབས་པའི་སྐབས་དེ་ལ་དེ་ནས་ཁོ་ཅི་ཟེར་དགོས་རེད། ང་ཚོ་ཐོག་ན་དེ་འཇོག་ཐོག་ན་དེ་སྐད་རེད་འདུག་བ། ལགས་སོ་ལགས་སོ། དེ་ཡིན་ཙང་གནད་འགག་དེ་རེད་དོ། ད་དེའི་དམིགས་བསལ་ཆོ་ག་བཟོ་ཟེར་དེ་ཡིན་ཏེ་གནད་འགག་དེ་རེད་དོ། ཁོ་ག་རེ་ཟེར་ན། རྫོགས་པའི་བྱང་ཆུབ་ཀྱི་སེམས་བཤད་པ་མ་ཟད་སངས་རྒྱས་མ་ཐོབ་བར་དུ་སེམས་དེ་མ་མེད་པ་བཟོ་ཆོག་གི་མེད། ཤེས་པ་ལ་འཇུག་ཐུབ་མི་ཐུབ་སྐད་ཆ་ག་རེད་ཟེར་བ། བྱང་ཆུབ་སེམས་དེ་རྩ་བ་ནས་རྟོགས་གི་མེད་ཟེར་ནས། དམིགས་བསལ་ཆོ་གའི་ལུགས་ཟེར་དེ་ད་དེ་རེད། ལགས་སོ་ལགས་སོ་ལགས་སོ། དེ་ཙང་ཡང་ཁོ་ཡག་པོ་ན་འདུག་ཨ། ཁོ་བྱང་ཆུབ་སེམས་བཤད་ཙམ་མ་ཡིན་ནས་དེ་ག་རུ་ཁོ་དོ་ཅག་གི་བཟོ་འདི་སེམས་དེ་ཕྱི་ནས་མི་རྟོགས་སོ་སོ་ཡིན། གོ་སླ་པོ་འདུག་ཨ། ལགས་སོ་ལགས་སོ་ལགས་སོ། འོ་དེ་ད་དེ་ཁྱོད་གོ་རྒྱུ་འདྲ་བོ་དམིགས་བསལ་གྱི་སླེབས་སོང་། ད་དེ་ད་ལྟ་ག་རེ་ཟེར་ན་དང་པོ་སེམས་བསྐྱེད་ཀྱི་འགྲོ་བ་སེམས་བསྐྱེད་ད་ངེད་ཀྱི་སེམས་བསྐྱེད་ཚར་ཆོག་དེ་ཨ་ནི་གལ་སྲིད་མ་རེད་བར་དུ་ལ་བཟོ་གི་བྱས་ཡོད་གཏོང་གི་མིན་ཟེར་ཡག་གི་ཁས་ཀྱི་ལེན་གྱི། དེ་ནས་ཁས་ལེན་པ་ཙམ་མ་ཡིན་པ་ད་ངེད་ཀྱི་ཉམས་ལེན་བྱས་ནས་ཆོས་གྲོགས་ལ་སྦྱང་གི་ཡིན། ཆོས་གྲོགས་ལ་བསླབ་གི་ཡིན་ཟེར་ཡག་གི་ཨ་ནི་དེ་བྱེད་ཡོང་དུས་འཇུག་སྡོམ་ལེན་འགྲོ་ཡག་འདྲ་བོ་གི་ད་དེའི་བཟོ་རིམ་པ་འདྲ་བོ་དེ་དཔེ་གསལ་བོ་བྱུང་སོང་། ཨ་ནི་རྒན་ལགས། རེད། གསུམ་འདྲ་བ་ཡིན་འདུག་ཨ་ཁོ། འོ་དེ་དཔེ་མི་སྲིད་པ་གསལ་བོ་འདྲ་བོ་དཔེ་མི་སྲིད་པ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་རིང་ད་དུས་ཚོད་རྐྱེན་པས་དེ་འདྲས་ཀྱི་ཆགས་སོང་། སྐར་མ་20ཐམ་པ། ཨ་ནི་རྒན་ལགས་ལགས་སོ་རྗེས་མ་ལགས་སོ། ལས་རིམ་ལ་མཇལ་ཆོག་པ་ཞིག་ཟེར་ནས་འོ་དེ་འདྲས་ལགས་སོ་ཞུ་ཡ། ལགས་སོ། དཔེ་མི་སྲིད་གསལ་བོ་ཆགས་སོང་། ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ།